ལྷན་རྒྱས་སྐུ་ཁམས་བཟང་། ང་ལེ་ཚན་གཙོ་སྐྱོང་ཞུ་མཁན་མཚམས་གཅོད་སྒྲོལ་མ་ཡིན། འཚོ་བཅུད་Dའམ་ཝི་ཊ་མིན་Dཞེས་པ་དེ་ང་ཚོའི་འཕྲོད་བསྟེན་ལ་དགོས་མཁོ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། འཚོ་བཅུད་Dའི་འབྱུང་ཁུངས་གཙོ་བོ་ཞིག་ནི་ཉི་མའི་འོད་ལས་བྱུང་གི་ཡོད་པ་ཚན་རིག་པའི་ཞིབ་འཇུག་ལས་ར་འཕྲོད་བྱུང་ཐུབ་ཡོད། དེ་རིང་ང་ཚོའི་འཕྲོད་བསྟེན་གྱི་ལེ་ཚན་ནང་ལ་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་གི་སྨན་པ་ཨུ་རྒྱན་རྒྱ་མཚོ་ལགས་དང་ལྷན་དུ་འཚོ་བཅུད་Dའི་གལ་གནད་དང་། གལ་ཏེ་འཚོ་བཅུད་Dམི་ཐོབ་པ་ཡིན་ན་འཕྲོད་བསྟེན་ལ་དཀའ་ངལ་གང་འཕྲད་ཀྱི་ཡོད་མེད་སྐོར་ལ་གླེང་མོལ་ཞུ་གི་ཡིན། ཨེམ་ཆི་ལགས། ང་ཚོའི་ལས་རིམ་ཐོག་ཕེབས་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ཨེམ་ཆི་ལགས། དང་ཐོག་ཞུ་ཡས་ལ་ཨ་ནི་འཚོ་བཅུད་Dདེ་ད་ཝི་ཊ་མིན་Dདེ་ཨ་ནི་ཅིག་ང་ཚོ་དུས་རྒྱུན་གོ་བསྡད་ཡས་ལ་ཝི་ཊ་མིན་Dདེ་གལ་སྲིད་རག་པ་ཡིན་ན་ཨ་ནི་ཅིག་རུས་ཁོག་མཁྲེགས་པོ་ཆགས་ཡོད་རེད། དེ་འདྲའི་འདྲ་ད་མང་པོ་ཅིག་བཤད་སྲོལ་འདུག་ད་ག་ནང་བཞིན་ད་ཅིག་འབྱུང་ཁུངས་ཅིག་ཉི་མ་ཡང་ཆགས་བསྡད་འདུག་ད་མདོར་ན་ཨེམ་ཆི་ལགས་ངོས་ནས་ད་འཚོ་བཅུད་Dགི་ངོ་སྤྲོད་དང་ད་ག་ནང་བཞིན་དེ་གི་འཕྲོད་བསྟེན་ལ་ཅིག་དགོས་མཁོ་ཆེ་ཚུལ་ག་འདྲ་ཞིག་ཡིན། སྤྱིར་བཏང་ང་ཚོ་གཟུགས་པོ་ལ་དགོས་ཡ་ད་འཚོ་བཅུད་Dམིན་པ་ཅིག་འཚོ་བཅུད་དང་མ་འདྲ་མང་པོ་ཅིག་ཡོད་རེད། དེ་ནང་ནས་ནི་འཚོ་བཅུད་Dདེ་ད་གལ་ཆེ་ཤོས་འདྲ་བོ་ཅིག་རེད། གལ་ཆེ་གྲས་ཅིག་རེད། ཨ་ནི་ད་ཏོག་ཙམ་ཅིག་འདི་ག་ལ་མདོར་བསྡུས་རོགས་ཞིག་ལབ་ན་རོ། འདི་ད་ང་ཚོ་འཚོ་བཅུད་འདི་གི་དབྱེ་བ་ཕྱེ་ན་ཨ་ནི་ཨིན་སྐད་ཐོག་ཞུས་ན་fat soluble དང་water soluble ལབ་རོ། ཆུ་མཉམ་དུ་འདྲེས་བྱས་འགྲོ་ཐུབ་མཁན་ཅིག་དང་ཨ་ནི་ཡང་ཞག་རྩི་དང་འདྲེས་བྱས་འགྲོ་མཁན་ཅིག་ཡོད་རེད། གཟུགས་པོའི་ནང་ཨ་ནི་འཚོ་བཅུད་Dདེ་ད་fat soluble ནང་སླེབས་འགྲོ་གི་རེད། ལས་ཀ་བྱེད་སྟངས་དེ་ག་འདྲ་རེད་ལབ་ན་ང་ཚོ་གཟུགས་པོ་ནང་ལོགས་ལ་ཀལ་ཤི་ཡམ་ལབ་ཡ་ཅིག་ཡོད་རེད། ཕོ་སི་ཕེཊ་ལབ་ཡ་ཅིག་ཡོད་རེད། འདི་གི་ད་མང་ཉུང་ཅིག་ཡོད་རེད་བ། འདི་དེ་ཏག་ཏག་བསྡད་མ་བསྡད་དེ་ཨ་ནི་འཚོ་བཅུད་Dགི་ཐོག་ནས་ཡོང་གི་ཡོད་རེད། འདི་གི་བརྒྱུད་བྱས་ཨ་ནི་ང་ཚོའི་རུས་ཁོག་མཁྲེགས་པོ་ཆགས། སོ་དེ་གི་མཁྲེགས་པོ་ཡག་པོ་ཆགས། ཨ་ནི་རུས་ཁོག་དེ་གི་འཚར་ལོངས་ཡག་པོ་བྱེད། ཨ་ནི་ཚ་ནད་ཤ་གནད་ལབ་ཀྱི་རེད་བ། མ་སལ་དེ་གི་ཡག་པོ་འདི་སྐྱེ་དེ་གི་ཡོང་གི་རེད་བ། ཨ་ནི་འདི་ག་ལ་ད་ལྟ་ང་ཚོ་འདི་ཞིག་ལབ་དགོས་བསམ་སོང་། འཚོ་བཅུད་Dགི་ཆགས་སྟངས་ཅིག་ཡོད་རེད་གཟུགས་པོའི་ནང་ལོགས་ལ། ད་དང་ཤོས་དེ་ནས་ཡིན་ན་རྫས་ད་དང་ཤོས་འགོ་བཙུགས་ས་འདྲ་བོ་ཅིག་ད་ཞུ་ཞུ་འདི་མདོར་བསྡུས་ཞིག་ལབ་ན་རེད་བ། རྫས་ཀྱི་མིང་ལ་7-dehydrocholesterol ལབ་ཡ་ཅིག་ཡོད་རེད། འདི་དེ་ང་ཚོའི་པགས་པའི་འཁྲིས་དེ་བ་དེ་འོ་རེད། ད་གཙོ་བོ་འདི་རེད་བ། ཨ་ནི་འདི་ཉི་མའི་འོད་དེ་སླེབས་ཀྱི་ཡོད་རེད་བ། ད་ང་ཚོའི་ཉི་མའི་འོད་ནས་ནི་ཝི་ཊ་མིན་Dརག་གི་ཡོད་རེད་ལབ་ཡ་དེ་གཙོ་བོ་ད་སླེབས་སྟངས་འདྲ་བོ་དེ། ག་འདྲ་རེད་ལབ་ན་ཉི་མའི་འོད་སླེབས། ཉི་མའི་འོད་ནང་ལ་ཡང་ཉི་མ་འོད་འདྲ་མི་འདྲ་ཡོད་རེད་བ། ཨ་ནི་ཨིན་སྐད་ཐོག་ནས་ཞུས་ན་འདི་UVB ལབ་ཡ་ཅིག་ཡོད་རེད། འདི་གིས་ག་རེ་བྱེད་ཀྱི་ཡོད་ཟེར་ན་ད་ལྟ་སྔོན་རྫས་འདི་ཕར་བསྒྱུར་གྱི་ཡོད་རེད། ཀོ་ལི་ཀལ་སི་ཕེ་རོལ་ལབ་ཡ་ཅིག་ཡོད་རེད། འདི་ནང་ཕར་བསྒྱུར། འདི་དེ་རྗེས་ལ་མཆིན་པའི་ནང་སླེབས། ཨ་ནི་མཆིན་པའི་ནང་ཡང་འདི་དེ་ཕར་གཞན་པ་ཅིག་ལ་བསྒྱུར་བཞག་གི་ཡོད་རེད། འདི་དེ་རྗེས་ལ་མཁལ་མ་ནང་ལོགས་ལ་ཨ་ནི་མཐའ་མ་འདི་ཆགས་བསྡད་ཡོད་རེད། མཁལ་མའི་ནང་ལོགས་ལ་1,25-dihydroxycholecalciferol ལབ་ནས་འོ་འདི་ཆགས་འོ། ད་འདི་གི་གཙོ་བོ་ད་ང་ཚོ་ད་ལྟ་ལས་ཀ་བྱེད་གཙོ་བོ་བྱེད་རོ། འཚོ་བཅུད་Dགི་འོ་འདི་གཙོ་བོ་འདི་མཐའ་མ་འདི་འདི་རེད། འདི་བརྒྱུད་ཅིག་འགྲོ་གི་རེད་བ། ཨ་ནི་འཚོ་བཅུད་Dགི་ལས་ཀ་གཙོ་བོ་འདི་ད་གཟུགས་པོ་རུས་ཁོག་འདི་གི་འཚར་ལོངས་ཡག་པོ་བྱས་རེད། སྤུ་གུ་ཆུང་ཆུང་ནས་ཡང་འཚར་ལོངས་བྱེད་དུས། ཨ་ནི་རུས་ཁོག་གི་དཀའ་ངལ་ཞེ་དྲག་མ་འཕྲད་ཡ་དེ་འདྲ་རེད། ཨ་ནི་ལོ་རྒན་པ་ཡིན་ན་རུས་ཁོག་མཁྲེགས་པོ་ཉར་ཡ་རེད། ང་ཚོ་བུད་མེད་འདི་གའི་དམིགས་བསལ་རུས་ཁོག་སོབ་སོབ་ཆགས་དཀའ་ངལ་འཕྲད་ཡ་དེ་འདྲ་མང་པོ་ཡོད་རེད། ཨ་ནི་འདི་གར་ད་དེང་སང་ཨ་ནི་ཡང་དེ་འདྲའི་བརྟག་དཔྱད་དེ་འདྲ་བྱས་མང་པོ་ཞིག་ལབ་དུས་ཡང་དེ་འདྲའི་མང་པོ་ཡོད་རེད། འཚོ་བཅུད་Dགི་ཨ་ནི་སྐྲན་ནད་དེ་འདྲ་ལ་ཡང་ཕན་ཐོགས་ཀྱི་ཡོད་མེད་ཞེས་རོ། སྐྲན་ནད་དེ་གའི་སྔོན་འགོག་བྱས་ལ། ཨ་ནི་རྒྱུ་མ་གི་སྐྲན་ནད་རེད། དེ་འདྲའི་རྒྱུ་མ་དང་འབྲེལ་བའི་སྐྲན་ནད་དང་ཡང་སྐྲན་ནད་གཞན་པ་མང་པོ་དེ་འདྲ་ཞིག་ཡོད་རེད། དེ་ཚོ་ལ་ཡང་སྔོན་འགོག་བྱེད་ཡ་གི་ཁེ་ཕན་ཡོད་རེད་ལབ་ནས་འདི་ཡོད་རེད། ལགས་སེ། ཨེམ་ཆི་རྒྱ་མཚོ་ལགས་འདི་གསུངས་སོང་རོ། འདི་རྫས་དེ་མཆིན་པ་ནས་བརྒྱུད་བྱས་དེ་ནས་ཡང་མཁལ་མ་ལ་ད་མཐའ་མ་དེ་མཁལ་མ་ནང་ལ་དུ་བབས་ཀྱི་རེད་གསུངས་སོང་། མཁལ་མའི་ནང་བབས་དུས་ཡང་ད་གིན་གཅིག་འདི་བརྗེད་སོང་། ད་ལྟ་ང་ཚོ་ཡང་འདི་ནང་ལོགས་ལ་ཨིན་སྐད་ཐོག་བྱས་ན་ཧོར་མོན་ཅིག་ཡོད་རེད། Parathyroid hormone ལབ་ར། འདི་གི་ཨ་ནི་བརྒྱུད་བྱས་ཨ་ནི་མཁལ་མའི་ནང་ལོགས་ལ་མཐའ་མ་དེ་ཆགས་ཡོད་རེད། ད་འདི་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་འདི་མཐའ་མ་དེ་ལ་དེ་རྫས་དེ་མཁལ་མ་ནང་ལ་བསྡད་དེ་འོ་རེད། ག་འདྲ་རེད། མ་རེད། མཁལ་མའི་ནང་ལ་བསྡད། ཨ་ནི་མཁལ་མའི་ནས་མར་བརྒྱུད་བྱས་ཨ་ནི་གཟུགས་པོའི་ནང་ལོགས་ག་ས་ག་ལ་འགྲོ། ཨ་ནི་དེ་གི་ཨ་ནི་རུས་ཁོག་དེ་ཚོ་ད་གཙོ་བོ་དེ་ཁོ་རང་གི་ག་འདྲ་ལབ་ན་ཀལ་ཤི་ཡམ་དེ་ཡ་གཟུགས་པོ་ནང་ལེན་སྟངས་ཅིག་ཡོད་རེད་བ། གཙོ་བོ་དེ་ཨ་ནི་འཚོ་བཅུད་Dགི་རྒྱུ་མ་ནས་ཡར་ལེན་དགོས་རེད། ཨ་ནི་འོ་དེ་བརྒྱུད་བྱས་ཨ་ནི་ཀལ་ཤི་ཡམ་དང་ཕོ་སི་ཕེཊ་དེ་མང་ཉུང་དེ་གའི་ཏག་ཏག་དེ་བྱས། ཨ་ནི་གཟུགས་པོ་རུས་ཁོག་དང་དེ་ཚོའི་ཐོག་ལ་ཨ་ནི་འཚར་ལོངས་བྱས་དེ་ཚོར་བེད་སྤྱོད་བྱེད་དགོས་རེད། ལགས་སེ། ཨ་ནི་ཨེམ་ཆི་རྒྱ་མཚོ་ལགས་འདི་ཞུ་ཡོད་འདུག་ད་ལྟ་ཨེམ་ཆི་རྒྱ་མཚོ་ལགས་གསུངས་སོང་ར། ད་ལྟ་འཚོ་བཅུད་Dདེ་ད་ཉི་མའི་འོད་ལས་བྱུང་གི་ཡོད་རེད། འབྱུང་ཁུངས་གཅིག་ཉི་མའི་འོད་དེ་ཆགས་གནང་གི་འདུག་ད་ག་ནང་བཞིན་ད་ཉི་མའི་འོད་དེ་ད་ས་ཆ་ཁ་ཤས་ལ་གྲང་ས་དེ་འདྲ་ཉི་མ་ཁྱོན་ནས་རང་མ་ཤར་ས་དེ་ཚོ་ལ་ཡང་ཁོ་རང་ཚོས་ད་ཅིག་འཚོ་བཅུད་Dརག་ཐབས་ལ་ཅིག་ཟས་རིགས་ག་རེ་ག་རེ་འདྲ་ཞིག་བསྟེན་དགོས་ན། ད་འཚོ་བཅུད་Dགི་ད་འབྱུང་ཁུངས་གཙོ་བོ་འདྲ་ཅིག་ད་ད་ལྟ་ང་ཚོ་ལབ་པ་ནང་བཞིན་ཉི་མའི་འོད་དེ་ཐོག་ནས་རེད། ཨ་ནི་གཞན་པ་ད་ཁ་ལག་དང་དེ་འདྲའི་ཐོག་ནས་ཡང་བརྒྱུད་བྱས་རག་ཡ་ཡོད་རེད། དེ་ཚོ་ཡང་གྲངས་ཀ་དེ་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་རེད། རག་ཡ་ཅིག་ཡོད་རེད་བ། ཨ་ནི་འཚོ་བཅུད་Dའདི་གི་ཁ་ལག་ད་ག་འདྲ་དཔེ་ཆ་བཞག་ན་ང་ཚོ་ཉ་གི་སྣུམ་དེ་འདྲ་འདུག་བ། དེ་འདྲའི་ཐོག་ནས་རག་ཡ་ཡོད་རེད། ཨ་ནི་ཁ་ཤས་ཨ་མའི་འོ་མའི་ཐོག་ནས་སྤུ་གུ་ཆུང་བ་ལ་རག་ཡ་དེ་འདྲ་རྨ་བྱ་དེ་ཚོ་རག་ཡ་བྱས་རེད་བ། ཨ་ནི་ཏོག་ཙམ་ཁ་ལག་དེ་འདྲའི་ལབ་ཡིན་ན་ར། ཨ་ནི་ཉ་སྣུམ་དུ་བྱས་ད་གིན་ལབ་པ་ནང་བཞིན་བྱས་ར། ཨ་ནི་གཞན་པ་ང་ཚོ་དེ་འདྲའི་ཁ་ལག་ད་ང་ཚོ་ད་ལྟ་ཕྱི་ལོགས་ཁྲོམ་ནས་སླེབས་དེ་འདྲ་འདུག་བ། ཁ་ལག་ད་ཞོགས་ཀས་དབྱིན་སྐད་ཐོག་བྱས་ན་སི་རི་ཡལ་ལབ་འདུག་བ། སི་རི་ཡལ་དེ་གའི་ནང་ལོགས་ལ་བླུགས་ཡས་དེ་འདྲ་ཡོད་རེད། གྲོ་རིགས་དེ་ཚོ་ར། དེ་གའི་ནང་ལོགས་བྱས། ཨ་ནི་གཞན་པ་ཚ་ལུ་མའི་གི་ཨ་ནི་ཁུ་བ་དེ་འདྲའི་བཏུང་བའི་ཇུས་དེ་འདྲ་འདུག་ཨོ་རེན་ཇུས་དེ་ཚོའི་ནང་ལོགས་ལ་ཡང་ཁོང་ཚོས་ཝི་ཊ་མིན་ཌི་བླུགས་བྱས་ཡང་དེ་འདྲའི་བླུགས་ཡས་དེ་འདྲ་དེ་ཚོའི་ཐོག་ནས་ཡང་སབ་ལི་མེན་ཊི་རག་ཡས་དེ་འདྲ་ཡོད་རེད། ལགས་སོ། ཨ་ནི་གཞན་པ་གཙོ་བོ་དེ་ད་ཉི་མའི་འོད་དེ་གལ་ཆེ་ཤོས་འདྲ་བོ་ཅིག་རེད། ཨ་ནི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཞོགས་ཀས་མི་ཁ་ཤས་ད་ཉི་མའི་འོད་ཞེ་དྲག་མེད་རྒྱུ་བྱས། ཨ་ནི་མི་ཁ་ཤས་ཡང་ལོ་རྒན་པ་བྱས། རེད། ཨ་ནི་ཁ་ཤས་ཡང་ཁང་པའི་ནང་བསྡད་དེ་ངས་གཟུགས་པོ་གོས་ལོག་མང་པོ་གྱོན་དེ་ངས་ཉི་མའི་འོད་ལ་གཟུགས་པོ་ཞེ་དྲག་སྟོན་མ་ཐུབ་མཁན་དེ་འདྲ་རེད་ར། དེ་ཁོང་ཚོའི་རིགས་དེ་གས་ཨ་ནི་ཡང་འཚོ་བཅུད་ཌི་ཉུང་དྲགས་ཉེན་ཁ་ཡོད་རེད། དེ་དུས་ཡང་ཨེམ་ཆི་ལ་སྟོན། ཨ་ནི་དཀའ་ངལ་འཕྲད་དུས་ཙམ་ལ་ནི་འཚོ་བཅུད་ཌི་དེ་གི་ལྟ་ཡག་པོ་འདུག་མི་འདུག་ལྟ། མེད་པ་ཡིན་ན་ཨ་ནི་འདི་ལ་ཕར་སྨན་བཏང་ཡ་ཡོད་རེད། ལགས་སོ། སྨན་ལ་ནི་ད་འཚོ་བཅུད་ཌི་རང་ཕྱི་ལོགས་ནས་ཁྲོམ་ནས་ཉོ་ཡ་དེ་འདྲ་ཡོད་རེད། ལགས་སོ། ད་འཚོ་བཅུད་ཌི་དེ་ཉི་མའི་འོད་ནས་རག་ཡ་ལ་ཅིག་ད་ཅིག་ག་ལབ་དགོས་རེད། ང་ཚོའི་ངོས་ནས་ད་ཉི་མ་ལ་བསྡད་ནས་ད་འཚོ་བཅུད་ཌི་རག་ཡ་ལ་དུས་ཚོད་རོ་བརྗོད་རོགས། ད་དེ་ག་འདྲ་འགྲོ་བཞིན་ན་མང་དྲགས་ན་ཁ་ཤས་ཡང་སྐྱོན་ཡོད་བཟོ་འགྲོ་དེ་འདྲ་འགྲོ་བཞིན་རེད། ད་འདི་གཙོ་བོ་འདི་རེད་བ། ཉི་མའི་འོད་ལ་ག་ཚོད་བསྡད་དགོས་ཡོད་མེད་ལབ་ཞོར་འདི་ཏོག་ཙམ་ཁྱད་པར་འགྲོ་གི་རེད། གང་ཡིན་ཟེར་ན་མི་ཁ་ཤས་ལོ་ཆེ་ཆུང་ཁྱད་པར་ཡོད་རེད། མི་ཁ་ཤས་ཡང་ཤ་མདོག་དེ་གི་དཀར་ལོས་དང་ཏོག་ཙམ་ཤ་མདོག་ཁ་ཤས་ཡང་ཏོག་ཙམ་ནག་པོ་དེ་འདྲ་ཡོད་རེད་བ། དེ་ཚོའི་བར་དུ་ཁྱད་པར་ཏོག་ཙམ་ཡོད་རེད། སྤྱིར་བཏང་ད་ཤ་མདོག་ཏག་ཏག་ལོ་ཏག་ཏག་ཡོད་མཁན་དེ་གི་སྤྱིར་བཏང་སྐད་ཆ་འདྲ་བོ་ཅིག་བཤད་ན་རོ། སྐར་མ་10་ནས་15་བར་དུ་ད་ཉི་མའི་འོད་ནང་ལ་སོ་སོ་ལག་པ་དེ་གི་སྟོན། རྐང་པ་དེ་གི་སྟོན། སྒལ་པ་དེ་གི་སྟོན་རེད་བ། ཨ་ནི་སྐར་མ་10་ནས་15་བར་དུ་བདུན་ཕྲག་གཅིག་ལ་ཐེངས་མ་གསུམ་དེ་འདྲའི་བྱུང་འདུག་ན་ནི་ཡག་པོ་ཡོད་རེད། ལགས་སོ། ཨ་ནི་སྤྱིར་བཏང་བཤད་བྱས་ན་ད་ང་ཚོ་ལོ་གཅིག་ནང་ལ་སྐད་ཆ་བཤད་ན་རོ། ཟླ་བ་གསུམ་པའི་ཟླ་མཇུག་ནས་བྱས་ཟླ་བ་དགུ་པའི་ཟླ་མཇུག་འདི་བར་དུ་དེ་ལ་ད་ཉི་མའི་འོད་འདི་གམ་ད་ཡག་ཤོས་འདྲ་བོ་ཞིག་ལེན་ཐུབ་ཀྱི་ཡོད་ལབ་དགོས་རེད། ལགས་སོ། འདི་ལེན་ཐུབ་ན་ཡག་ཤོས་འདྲ་བོ་ཞིག་ཆགས་ཡོད་རེད། ཨ་ནི་ཉི་མའི་འོད་ལ་ད་མི་ཁ་ཤས་ད་ང་ཚོ་ལོ་རྒན་པ་ང་ཚོ་ལོ་70་ཡར་བརྒལ་བསྡད་རྒྱུ་དང་། ཨ་ནི་འདི་ཚོ་ཡིན་པ་ཡིན་ན་ཨ་ནི་ཁོང་ཚོ་ཡང་ཏོག་ཙམ་ཉི་མའི་འོད་ལ་ཏོག་ཙམ་རྒྱུན་རིང་ང་བསྡད་ཡ་དེ་འདྲའི་དགོས་ཀྱི་ཡོད་རེད། ཨ་ནི་མི་ཁ་ཤས་ཤ་མདོག་ཏོག་ཙམ་ནག་ག་དེ་འདྲ་ཡོད་རེད་བ། ཁོང་ཚོ་ཡང་རྒྱུན་རིང་ང་བསྡད་ཡ་དེ་འདྲའི་གལ་སྲིད་རེད། ཆུ་ཚོད་10་པ་ནས་ཆུ་ཚོད་3་པ་བར་དུ་བྱས་རེད་བ། འདི་བར་དུ་དེ་ཡག་ཤོས་འདྲ་བོ་ཞིག་བརྩི་དགོས་རེད། འདི་བྱས་རེད་བ། ཨ་ནི་མཉམ་དུ་འདི་ཞུ་བསམ་སོང་། ཁ་ཤས་ང་ཚོ་འདི་ཡོད་རེད། ད་ཉི་མའི་འོད་ད་ལྟ་ང་ཚོ་UVB་ལབ་ཡ་ཅིག་ཡོད་རེད་བ། འདི་དེ་ཡང་མཚམས་མཚམས་ཡང་སྤྲིན་པ་གིས་ཡང་བཀག་ཡ་དེ་འདྲ་ཡོད་རེད། ཡང་ང་ཚོ་ཤིང་སྡོང་དེ་འདྲའི་གྲིབ་ནག་དེ་འདྲ་བར་བསྡད་ན་ཡང་འདི་ཚོས་བཀག་བསྡད་ཡ་དེ་འདྲ་ཡོད་རེད། དེ་ནས་ཡང་ཤེལ་སྒོ་དེ་ཚོས་བཀག་ཡ་དེ་འདྲ་ཡོད་རེད་བ། བྱས་ཙང་ད་སྤྲིན་པ་དེ་འདྲ་ཡིན་ན་བརྒྱ་ཆ་50་བཀག་གི་ཡོད་རེད། UVB་ལབ་ཡ་ཅིག་ཡོད་རེད་བ། གནམ་གཤིས་དེ་འདྲའི་སྤྲིན་པ་མང་པོ་འཁོར་བྱེད་དུས་ད། ཨ་ནི་གྲིབ་ནག་དེ་འདྲ་བར་བསྡད་ན་བརྒྱ་ཆ་60་བཀག་ཡ་དེ་འདྲ་ཡོད་རེད། གལ་སྲིད་མི་ཁ་ཤས་ཡང་ཤེལ་སྒོ་བརྒྱབ་བྱས་ནང་ལ་དེ་ཉི་མ་དྲོད་ད་གསོད་ཅིག་འདུག་ར། འདི་དུས་ཡང་ཉི་མ་དྲོད་ཡག་པོ་རག་གི་འདུག་བསམ་ནས་ཡིན་ནའི་འཚོ་བཅུད་ཌི་ལ་དགོས་ཡ་གི་UVB་ལབ་ཡ་ཅིག་ཡོད་རེད། འདི་རག་གི་ཡོད་མ་རེད། གང་ཡིན་ཟེར་ན་ཤེལ་སྒོ་འདི་གིས་ཚང་མ་བཀག་བཞག་ཡོད་རེད། ལགས་སོ། མི་ཕར་འགྲོ་ཐུབ་ཡོད་མ་རེད། འོ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་རེད། ཨ་ནི་ཉི་མའི་འོད་ནང་ད་བསྡད་མང་དྲགས་ན་ཡང་སྐྱོན་ག་རེ་ལགས་འོང་། འདི་རེད། ད་ཉི་མའི་འོད་ནང་ལ་ར་གཙོ་བོ་འདི་འདི་རེད། ད་དུས་ཚོད་འདི་ཏག་ཏག་རོ་ཞིག་བསྡད་ཐུབ་ན་ཡག་ཤོས་རེད། ད་གལ་སྲིད་རྒྱུན་རིང་པོ་བསྡད་ཀྱི་འདུག་ན་ཨ་ནི་ཡང་ང་ཚོ་པགས་པའི་སྐྲན་དེ་འདྲ་ན་ཡ་གི་ཡང་ཉེན་ཁ་དེ་འདྲ་ཡོད་རེད། གང་ཡིན་ཟེར་ན་ཉི་མའི་འོད་ནང་ལོགས་ལ་འོད་ཡག་ག་ཡོད་རེད། སྡུག་ག་ཡོད་རེད་བ། རེད་རེད། འདི་བྱས་ནས་ཨ་ནི་ད་ཉི་མའི་འོད་ལ་གལ་སྲིད་ཡང་ང་ཚོ་རྒྱུན་རིང་པོ་བསྡད་དགོས་ཁེལ་དེ་འདྲ་བྱེད་ཀྱི་འདུག་ན་ཨ་ནི་ཡང་ང་ཚོས་ཉི་མའི་འོད་ཀྱི་བཀག་ཡ་ཆེད་དུ་ཡང་ཞག་རྩི་དེ་འདྲ་འདུག་བ། དབྱིན་སྐད་ཐོག་རེད་རེད། སན་སི་ཀི་རིན་ལབ་འདུག་བ། རེད་རེད་རེད། འདི་ལ་SPF་ལབ་ན་པ་ཝར་རོ་ཞིག་འདུག་བ། འདི་དེ་ཉུང་མཐའ་ལ་15་དེ་འདྲ་15་ལས་ལྷག་དགོས་དེ་འདྲ་ད་བྱུག་ཐུབ་ན་ཡག་པོ་ཡོད་རེད། འོ་དེ་འདྲ་འདྲ་ཅིག་རེད། ལགས་སེ། ཨ་ནི་ཨེམ་ཆི་རྒྱ་མཚོ་ལགས་འདི་ཞུ་ཡི་འདུག་ད་ལྟ་སྤུ་གུ་བྱིས་པ་དེ་ཚོ་ལ་ཅིག་ལོ་ལྔ་མ་བཏབ་ལ་ད་མཚམས་མཚམས་སྨན་ཁང་ནས་རྐང་བཙུགས་ནས་ད་ཅིག་ཝི་ཊ་མིན་ཌི་འཚོ་བཅུད་ཌི་དེ་སྤྲད་གནང་གི་འདུག་དེ་དགོས་པ་རྒྱུ་མཚན་ག་རེ་རེད། ད་འདི་གཙོ་བོ་ད་ད་ག་རང་རེད། སྤུ་གུ་ཆུང་ཆུང་ནས་ཡང་དམར་འབྱར་ནས་ད་འཚར་ལོངས་བྱས་དུས་ཚོད་རེད་བ། ད་གཟུགས་པོའི་རུས་ཁོག་ཡིན་ནའི་རེད། ད་ཤ་གནད་ད་གང་ཅིའི་ཐོག་ནས་ད་འཚར་ལོངས་བྱེད་དགོས་རེད། འདི་ཚོ་ལ་ཨ་ནི་འཚོ་བཅུད་ཌི་གཅིག་པོ་མིན་པ་ད་ཚང་མ་ཏག་ཏག་འཛོམས་དགོས་རེད། ཨ་ནི་འཚོ་བཅུད་ཌི་ཡང་ང་ཚོས་སྨན་ཁང་ནས་སྤྲད་དེ་འདྲ་ཡོད་རེད། ཨེམ་ཆི་མཚམས་མཚམས་རེད་བ། སྤུ་གུ་ཨེམ་ཆི་དེ་ཚོས་བཏང་གི་རེད། འོ་དེ་བཏང་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ནི་ད་གལ་སྲིད་སྤུ་གུ་ཆུང་ཆུང་ནང་ཨ་མ་ལགས་ད་ཁ་ཤས་སྤུ་གུ་མ་སྐྱེས་གོང་ནས་ཨ་མ་ལགས་སྤུ་གུ་འཁོར་བསྡད་པའི་སྐབས་སུ་རེད་བ། ཨ་མ་ལགས་ཁོ་རང་གི་ཀལ་སི་ཡམ་གྱི་ཁྲག་ནང་ལ་ག་ཚོད་ཡོད་མེད་ཚད་འདི་ཚོ་དང་ཨ་ནི་འཚོ་བཅུད་ཌི་འདི་གའི་ཏག་ཏག་ག་ཚོད་ཡོད་མེད་ལྟ་ཡ་གལ་ཆེན་པོ་རེད། གལ་སྲིད་འདི་གའི་ཏག་ཏག་མེད་ན་ཡང་སྤུ་གུ་ལ་རྗེས་མ་དཀའ་ངལ་འཕྲད་དེ་འདྲའི་ཉེན་ཁ་ཡོད་རེད། ཨ་ནི་ད་སྤུ་གུ་ལ་གལ་སྲིད་ད་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་འཚོ་བཅུད་ཌི་ཉུང་རེད་དེ་འདྲ་ཡོང་བ་ཡིན་ན་ཨ་ནི་ཡང་ན་ཚ་ང་ཚོ་དབྱིན་སྐད་ཐོག་བྱས་ན་རི་ཀེ་ཊི་སི་ལབ་ཡ་དེ་འདྲ་ཡོད་རེད། རི་ཀེ་ཊི་སི་ལབ་ན་ད་གཙོ་བོ་དེ་རུས་ཁོག་འཚར་ལོངས་ཡག་པོ་བྱེད་མ་ཐུབ། རུས་ཁོག་སོབ་སོབ་ཆགས། ཨ་ནི་དེར་རྟགས་མཚན་སྤུ་གུ་གི་ ད་སྒོ་མདུན་ནས་ཡར་འདུག་སེ་ཡར་སྦོས་བསྡད་ཀྱི་ཡོད་རེད་ད། ཨ་ནི་བྲང་ཁོག་ཚུར་ཐོན་བསྡད་ཀྱི་ཡོད་ད། ཨ་ནི་རྐང་པ་ལག་པ་རུས་ཁོག་རིང་བ་དེ་གས་དེ་འཁུམ་འགྲོ་འདུག་རེད་རེད། ཨིན་སྐད་ཐོག་ཞུས་ན་bowing of legs ལབ་ཀྱི་རེད། ད་ང་ཚོ་དེ་མདའ་གཞུ་ཡས་ཀྱི་གཞུ་བཟོ་ལྟ་རུ་ཆགས་འདུག་རྐང་པ་དེ་ཚོ་འོ་དེ་འདྲའི་རྟགས་མཚན་དེ་འདྲ་ཡོད་རེད། ལགས་སེ། བྱས་ཙང་སྤུ་གུ་ད་མང་པོ་ཅིག་ད་ཨ་མའི་འོ་མ་བརྒྱུད་བྱས་ཏོག་ཙམ་རག་གི་ཡོད་རེད། ཨ་ནི་སྤུ་གུ་ལོ་1་བར་དུ་ཡིན་ན་ང་ཚོའི་སྨན་ཁང་ནས་ནི་ཡང་སྨན་འཐུང་ཡས་དེ་འདྲས་སྤྲད་ཀྱི་ཡོད་རེད། ལགས་སེ། དེ་ཚོ་ཡང་ཚད་དེ་གི་ཏག་ཏག་དང་ཨེམ་ཆི་དེ་ཚོས་ཏག་ཏག་སྤྲད་ཀྱི་རེད། ཨ་ནི་ཚད་ཡང་མང་དྲགས་ན་ཡང་སྐྱོན་རྒྱག་ཡས་དེ་འདྲས་ཡོད་རེད། ཨ་ནི་ལགས་སེ། ལོ་1་ནས་5་བར་དུ་ཡང་ཚད་ཏོག་ཙམ་ལོགས་ཀ་རུ་བྱས། ལོ་5་ནས་ཡང་རྒན་པ་ལ་ཡང་ལོ་ཚད་ཉུང་བ་ཏག་ཏག་ལོགས་ཀ་དེ་འདྲས་ཡོད་རེད། ལགས་སེ། སྤྲད་ཡས་བྱེད་རོགས། ལགས་སེ། ཨ་ནི་ཨེམ་ཆི་རྒྱ་མཚོ་ལགས། ད་གལ་སྲིད་འཚོ་བཅུད་ཌི་དེ་ད་ང་རང་ཚོ་མི་རྒན་པ་ཡིན་ནའི་རེད། ད་ཆུང་བྱིས་པ་དུས་ཚོད་ལ་ཅིག་དེ་མ་ཐུབ་པ་ཡིན་ན་ན་ཚ་ད་ལྟ་མང་པོ་ཞིག་ན་ཡོད་གསུངས་སོང་། ད་མི་རྒན་པ་ད་དེ་ཚོ་ཅིག་འཚོ་བཅུད་ཌི་དེ་ཅིག་འདང་ངེས་ཅིག་མ་རག་པ་ཡིན་ན་དཀའ་ངལ་ག་རེ་ག་རེ་འཕྲད་རེད་འཕྲོད་བསྟེན་ཐོག་ལགས་འོང་། ད་སྤུ་གུ་ན་ད་གིན་ན་ཞུ་བ་ནང་བཞིན་རི་ཀེ་ཊི་སི་ལབ་དེ་རེད། གཙོ་བོ་དེ་རེད་བ། ཨ་ནི་དེ་ནང་བཞིན་དེ་གཅིག་པ་གཅིག་རྐྱང་མི་རྒན་པ་ན་བྱུང་ན་ང་ཚོ་ཨིན་ཇི་ཐོག་བྱས་ན་osteomalacia ལབ་རེད། ལགས་སེ། དེ་ནང་ལོགས་གང་ཡིན་ཟེར་ན་དེ་ག་ཡོང་གི་ཡོད་ན་ཨ་ནི་རུས་ཁོག་གི་ཟུག་རྒྱག་དང་རོ། ཨ་ནི་གཟུགས་པོ་ཐང་ཡང་སེ་ཡང་སེ་བྱས། གཟུགས་པོ་ཤུགས་ཞེ་དྲག་མེད། མི་རྒན་པ་ནང་ལོགས་དེ་དཀའ་ངལ་དེ་འཕྲད་ཀྱི་རེད། ཨ་ནི་བུད་མེད་དེ་ག་ཡིན་ན་དམིགས་བསལ་གྱི་ཨ་ནི་osteoporosis ལབ་ཡ་དེ་འདྲའི་རུས་ཁོག་སོབ་སོབ་ཆགས། ཨ་ནི་བརྡབ་སྐྱོན་འདྲ་ཆུང་ཆུང་བྱུང་བ་ཡིན་ན་ཨ་ནི་རུས་ཁོག་ལམ་སང་གས་ཡ་དེ་འདྲའི་ཆགས། ཕེ་རེག་ཅར་ལབ་རོ་ཨིན་སྐད་ཐོག་ནས་དེ་འདྲའི་ཡོང་ཡ་དེ་འདྲའི་ཡོང་སྲིད་ཀྱི་རེད། ཨ་ནི་ན་ཚ་གཙོ་བོ་རུ་ད་རུས་ཁོག་དང་འབྲེལ་བ་རེད། གང་ཡིན་ཟེར་ན་འཚོ་བཅུད་ཌི་ཁོ་རང་གི་ལས་ཀ་བྱེད་ཡ་གི་གཙོ་བོ་དེ་ད་རུས་ཁོག་ཐོག་ལ་འཚར་ལོངས་བྱེད་ཡ་ཆེད་དུ་རེད་བ། ཨ་ནི་ན་ཚ་གཙོ་བོ་ད་ག་རང་འདྲ་བོ་ཞིག་རེད། ལགས་སེ། ལགས་སེ། ཨ་ནི་ཨེམ་ཆི་རྒྱ་མཚོ་ལགས་མཐའ་མ་འདི་ཞུ་ཡ་འདུག་ད་ལྟ་གལ་སྲིད་ད་དེང་སང་དུས་ཚོད་ལ་ད་ཅིག་འཚོ་བཅུད་ཌི་དེ་ད་ཁྲོམ་ར་ནང་ལ་མང་པོ་ཞིག་བཙོང་ཡ་འདུག་ད་དེ་ཡང་ཁ་ཤས་ཡང་རྫུན་མ་དེ་འདྲས་ཡོང་བསྡད་འདུག་དེ་སྐོར་ལ་ཡང་ཅིག་ག་རེ་ཟེར། ལགས་སོ། ད་ཁྲོམ་ར་ནང་ལོགས་ལ་ད་མང་པོ་ཞིག་ཡོད་རེད། ད་ཨིན་སྐད་ཐོག་ཞུས་ན་ཀམ་པ་ནི་ལབ་ཡོད་རེད་བ། ཀམ་པ་ནི་འདྲ་མ་འདྲ་གི་ད་སྨན་གང་ཡིན་པ་དེ་བྱས་ཡང་ལོགས་ཀ་བཟོ་སྟངས་ལོགས་ཀ་ལོགས་ཀ་འདྲ་མ་འདྲ་བྱས། དེ་སླེབས་ཀྱི་ཡོད་རེད། ཡིན་ནའི་ད་རྫུན་མ་དང་དེ་འདྲའི་དོན་གཉེར་མང་པོ་ཡོད་རེད་ད་རེད་བ། གལ་སྲིད་སོ་སོ་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ན་རེད་བ། ད་གིན་ང་ཚོས་ལབ་པ་ནང་བཞིན་མི་རྒན་པ་ཡིན་ན་ད་ཐང་ཡང་སེ་བྱས། རུས་ཁོག་དེ་གའི་ཟུག་རྒྱབ། ཨ་ནི་གཟུགས་པོ་ཡང་སེ་ཡང་སེ་ཟུག་རྒྱབ་དེ་འདྲའི་རེད་བ། དེ་འདྲ་བྱུང་འདུག་ན་སྨན་ཁང་ལ་ཕེབས། ཨ་ནི་ཨེམ་ཆི་འདྲ་བོ་ལྟ། ཨ་ནི་ཨེམ་ཆི་བལྟས། ཨེམ་ཆི་གིས་ཨ་ནི་ང་ཚོའི་འཚོ་བཅུད་ཌི་དེ་གའི་ཡང་བརྟག་དཔྱད་ཏག་ཏག་བྱས། གལ་སྲིད་ཉུང་དྲགས་ཀྱི་འདུག་བསམ་ན་ཨ་ནི་ང་ཚོའི་སྨན་མིང་དེ་གའི་ཏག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 ་བྲིས་ནས་སྤྲད་ཀྱི་རེད། འདི་ཁྲོམ་ལ་འགྲོ་དུས་ད་ག་རང་ཉོས་བཞག་ན་ཡག་ཤོས་རེད་བ། ང་ཚོས་བྲིས་པ་དེ་བྱས། གཞན་པ་ཡང་མི་མང་པོ་ཅིག་ག་འདྲ་བྱེད་ཀྱི་འདུག་ཟེར་ན་ང་ཚོ་བོད་པའི་ནང་ལོགས་ཡིན་ནའི་རེད། སྨན་པ་ཙམ་མ་སླེབས་སོ་སོ་དཀའ་ངལ་འཕྲད་པ་དང་ཁ་ཐུག་སྨན་ཉོ་ས་ལ་འགྲོ། རེད་རེད། སྨན་སྤྲད་དང་ཟེར་བ། ང་ཚོ་དཀའ་ངལ་འདྲ་འཕྲད་ཀྱི་འདུག་ཟེར་ལབ་ནས་ཁོ་རང་ཚོས་སྨན་སྤྲད་མཁན་གྱིས་ད་སྨན་སྤྲད་བཞག་ཡོད་རེད་བ། རེད་རེད། ཁོ་ཚོས་རྒྱབ་ཀྱི་རྒྱབ་ལྗོངས་དེ་ཧ་གོ་མ་རེད་བ། སྨན་ཁ་ཤས་མང་དྲགས་ན་སྐྱོན་ཡོད་རེད། སྨན་ཁ་ཤས་ཏག་ཏག་སྤྲད་མ་ཐུབ་ཡ་དེ་འདྲས་ཡོང་གི་ཡོད་རེད། དེ་གལ་ཆེན་པོ་རེད་ཤག་རེད་བ། ལགས་སེ། ཨ་ནི་གཅིག་འདི་རེད་ཤག་ད་ང་ཚོ་འཚོ་བཅུད་ཌི་ནང་ལོགས་ད་ཉུང་དྲགས་ན་དཀའ་ངལ་དེ་གས་ཡོད་རེད་བ། མང་དྲགས་ན་ཡི་དཀའ་ངལ་ཡོད་རེད། ལགས་སེ། བྱས་ཙང་མི་ཁ་ཤས་སོ་སོ་མཆོད་བསྡད་མཁན་དེ་འདྲ་འདུག་བ། ཕྱི་ལོགས་ནས་ཉོས་བྱས། འདི་གས་མཚམས་མཚམས་མང་དྲགས་ན་ཨ་ནི་ཡང་སྐྱོན་མང་པོ་ཞིག་འཕྲད་རེད། སྐྱོན་དེ་འདྲ་རེད། ཨ་ནི་མཚམས་མཚམས་ཞེ་མེད་རྒྱབ། ཡང་སེ་ཡང་སེ་སྐྱུག་ལགས་སེ། ཨ་ནི་ང་ཚོའི་བཙོག་པ་དེ་གས་ཏག་ཏག་བབས་མ་ཐུབ་རེད་བ། ལགས་སེ། ཨ་ནི་སེམས་ཀྱི་ད་ང་ཚོ་ཨིན་སྐད་ཐོག་ཞུས་ན་alertness ལབ་ཡོད་རེད་བ། དེ་ཚོ་ཡག་པོ་མེད་རྒྱུ་བྱས། ཀོན་ཕིའུ་ཤན་ཆགས་བསྡད་ཡ་དེ་འདྲ། ལགས་སེ། དེ་འདྲ་དཀའ་ངལ་མང་པོ་འཕྲད་ཡོད། བྱས་ཙང་ཨ་ནི་མང་དྲགས་ཡ་ཡོད་མ་རེད། ཉུང་དྲགས་ཡ་ཡོད་མ་རེད། ལགས་སེ། བྱས་ཙང་སོ་སོ་དཀའ་ངལ་འཕྲད་ཀྱི་འདུག་བསམ་ན་ཨེམ་ཆི་ཅིག་ལ་བསྟེན་ཐུབ་ན་འོ་དེ་ཡག་ཤོས་འདྲ་བོ་ཞིག་རེད་བསམ་ད་གང་ལྟར་ད་སྨན་ཚོ་ཅིག་ཁྲོམ་ར་ནས་མ་ཉོས་སྔོན་ནས་སྨན་པ་ལ་སྨན་བསྡུར་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། ལགས་འོང་། འདི་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་སྨན་འཚོ་བཅུད་ཌི་གཅིག་པོ་མ་རེད། སྨན་ག་འདྲ་ཅིག་ཡིན་ནའི་རེད་བ། ཁོ་རང་ཚོ་ག་དུས་ཏོག་ཙམ་ཅིག་ན་མགོ་ན་གི་འདུག་ཚ་བ་འབར་གི་འདུག་ཁ་ཐུག་ཁོ་ར་དམིགས་བསལ་སྤུ་གུ་ཆུང་ཆུང་ལ་ཡིན་ན་སྨན་གྱི་ཤུགས་ཆེ་ཆུང་སྤྲད་ཡ་ཡོད་རེད་བ། འདི་ཚོ་དཔེ་ཏག་ཏག་སྤྲད་ཡོད་རེད། ལགས་སེ། སྤུ་གུ་ཨེམ་ཆི་རང་གིས་ཚད་བརྒྱབ་ནས་སྤྲད་ཡོད་རེད་བ། སོ་སོ་ལྗིད་ཁོག་ལ་ལྗིད་ཚད། ལགས་སེ། རེད་རེད། ཨ་ནི་ཕ་གིའི་སྨན་ཉོ་སར་འགྲོ་ཁ་ཐུག་ཁོང་ཚོས་གང་སྤྲད་པ་དེ་ལེན་དེ་ཞིག་ལེན་ན་ཡང་དཀའ་ངལ་ཆེན་པོ་དེ་འདྲ་འཕྲད་ངེས་ཡོད་རེད། ལགས་སེ། ལགས་སེ། ཨ་ནི་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་བཞག་གི་ཡིན། ཨེམ་ཆི་ཨུ་རྒྱན་རྒྱ་མཚོ་ལགས་ང་ཚོ་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལྷན་རྒྱས་ནས་ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་ཞུ། ཐུགས་རྗེ་ཆེ་གནང་།